བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་གི་བརྙན་ཐུང་འདི་ང་ལ་ངའི་སབ་སི་ཀ་རའི་བར་གཅིག་གིས་ནི་ང་ལ་ཡ་དེ་ཨོ་སི་མོ་ཕོན་ཉོས་པའི་ཤ་སྤྲད་སོང་། ཨ་ནི་འོ་འདི་སུ་ཡིན་མེད་ཨ་ནི་དེ་ལབ་དགོས་དྲན་སོང་། ཡ་ཨ་ནི་ངའི་གི་ད་ཡུ་ཊུབ་ནང་ལོགས་ལ་ད་མི་ལྟད་མོ་ལྟ་མཁན་ད་མང་པོ་ད་ཡོད་མ་རེད། ཨ་ནི་སབ་སི་ཀ་རའི་བར་ཁ་ཤས་ཅིག་ཡོད། གསར་པ་ཁ་ཤས་ཅིག་ཡོད། ཨ་ནི་ཁ་ཤས་ཅིག་གིས་ལྟ་ནས་ཨ་ནི་ཨོ་སི་ནོར་བུ་གིས་ད་ཨོ་སི་བཟོས་འདུག་ད་ལྟ་གསར་པ་ལ་དཔག་པའི་ཨོ་སི་བཟོ་གི་འདུག་ཕལ་ཆེར་ཁྱོད་བཟོ་ཐུབ་ས་རེད། འོ་འདི་གི་ཨ་ནི་སབ་པོར་ཊི་བྱེད་ཡ་ལ་ཨ་ནི་ཁྱེད་རང་ལ་ཡ་དེ་ག་ལབ་དགོས་རེད། གིམ་བལ་ཅིག་སྤྲད་འོ་ལབ་སོང་། འོ་འདི་ལབ་དུས་ཨ་ནི་ཡ་ཨ་ནི་ངས་ཀྱི་ལབ་ཡིན་པ། ཨ་ནི་ཡ་གིམ་བལ་ཡོད་ན་ཨ་ནི་ད་འདོད་པར་དུ་ཏེས་ཅིག་སི་ནི་མ་ཊིག་ཚ་རྒྱབ་ཐུབ་རེད་འདུག་ལབ་ནས་ཨ་ནི་མོ་རང་གིས་ཕལ་ཆེར་ཡ་སབ་པོར་ཊི་བྱས་སོང་། ཨ་ནི་འདི་ང་རང་ལ་ཡ་མོ་རང་གིས་དངུལ་སྤྲད་སོང་ཉོ་ཡ་ལ། ཨ་ནི་ངས་ཀྱི་ཨ་ནི་འོ་འདི་རེད་དེ་ང་རང་ད་ཡ་ཡོད་དགའ་སོང་། ཨ་ནི་ཕལ་ཆེར་ངས་ཀྱི་ད་ཡུ་ཊུབ་བཟོ་གོ་ར། ཨ་ནི་འོ་འདི་ཡིན་དུས་ཙམ་པ་ལ་ཡ་ངས་ཡུ་ཊུབ་ཀྱི་རོགས་པ་ཚང་མ་ལ་ཡ་སྟོན་དགོས་དྲན་སོང་། ད་སུས་ཀྱིས་སྤྲད་མེད་འོ་འདི་བི་ཌི་ཡོ་ཅིག་བརྙན་ཐུང་ཅིག་ནང་ལོགས་ལ་བླུག་དགོས་དྲན་སོང་། ཨ་ནི་ང་ལ་སྤྲད་མཁན་དེ་ཨ་ནི་འདི་རེད་ལབ་ནས་ངས་ཨིན་ཊྲོ་འདྲ་ཞིག་བི་ཌི་ཡོ་ནང་ལོགས་ལ་ཨ་ནི་སྤྲད་མཁན་དེ་ཨ་ནི་བི་ཌི་ཡོ་ནང་ལ་ཡོང་གི་མེད་ལབ་ཀྱི་འདུག་ཨ་ནི་ཡིན་ནའི་ཨ་ནི་ད་བི་ཌི་ཡོ་ནང་ལ་མ་ཡོང་ན་ད་ཨུ་ཚུགས་རྒྱག་ཡ་ཡོད་མ་རེད། ཡང་ཁ་ཤས་བི་ཌི་ཡོ་འདི་འདྲ་ཁེམ་ར་ཕེས་བྱེད་དགའ་བོ་མེད་རྒྱུ་འདི་འདྲ་ཡོང་སྲིད་ཀྱི་རེད། ཨ་ནི་འོ་འདི་དུས་ཨ་ནི་ད་ཁྱེད་རང་གིས་ང་ལ་དྲིས་དུས་ཨ་ནི་འདི་ཨེག་ནོ་ལེཇ་འདི་ཡིན་གཅིག་མིན་གཅིག་དགོས་འདུག་ལབ་ཡ། ཨ་ནི་འོ་འདི་ཨེག་ནོ་ལེཇ་འདི་སྤྲད་ཡ་ཡིན། ཨ་ནི་འོ་འདི་ཡིན་དུས་ཙམ་པ་ལ་ཁྱེད་རང་གི་མིང་འདི་ང་དེ་ནང་ལབ་ཀྱི་ཡིན་ལབ་པ། ཨ་ནི་མིང་འདི་ལབ་ན་ལབ་ལབ་སོང་། ཨ་ནི་ད་འདི་སྤྲད་མཁན་འདི་སུ་རེད་ལབ་པ་ཡིན་ན་ཨ་ནི་མོ་རང་ཁེ་ན་ཌ་ནས་རེད། ཨ་ནི་མོ་རང་ཊོ་རོན་ཊོ་ལ་བསྡད་ཀྱི་ཡོད་རེད། ཨ་ནི་བསྡད་ས་ཇེ་མི་སན་རེད། ཨ་ནི་ང་ཚོ་རུམ་གཅིག་པ་རེད། ཨ་ནི་མིང་ལ་བསྟན་འཛིན་ཡིད་སྒྲོན་རེད། ཨ་ནི་ she is my better half ངའི་སྐྱེ་དམན་རེད། ཨ་ནི་སྐྱེ་དམན་གྱིས་ང་ལ་ཡ་དེ་ཉིན་པ་འདི་སྤྲད་སོང་། ད་ཡ་ང་ཡ་ཨེག་སའི་ཊེཌ་རེད། ཁ་སང་ལྟ་བསྡད་ཡོད། ད་འདི་ག་འདྲ་ག་འདྲ་བྱེད་དགོས་མེད་འགྲོ་ཡ། ཨ་ནི་ངེད་ཀྱིས་ད་འདི་ཨན་བོག་སིང་བྱས་ཡིན། ཡ་ཡ། ཡ་ད་འདི་ཨན་བོག་སི་བྱས་ཡིན། དང་པོ་ག་འདྲ་བྱེད་དགོས་མེད་འདི་ཅིག་ད། ཡ་ད་འདི་ཨན་བོག་སི་བྱས། ཡ་འདི་ནང་སྟོན་གྱི་སྟོན་གྱི་བརྗོད་གོ། ད་ཨོ་སི་མོ་ཕོན་འདི་གང་ཞིག་ཡུ་ཊུབ་འདི་ནང་ལོགས་ལ་ནི་འདི་སྐད་གྲགས་ཆེན་པོ་འགྲོ་འདུག་མང་ཆེ་གི་ཡུ་ཊུབ་པར་མང་པོ་ཅིག་གིས་འདི་གིམ་བལ་འདི་གོང་ཚད་ pretty much ད་གོང་ཁེ་བོ་ཡོད་མ་རེད་ཤག་ཨ་ནི་ likewise not that really expensive. འདི་ལ་སྒོར་མོ་ Canadian dollar 190 ག་ཚོད་རེད། ད་170འགྲོ་གི་རེད་ཤག plus tax ད་དུས་ཙམ་པ་ལ་སྒོར་མོ་བཞི་ལྔ་ཅིག་མ་གཞི་200dollar རེད་ཤག་ཡ་ང་ཡང་དེ་ཨིན་ཇི་ཡུ་ཊུབ་པར་འདྲ་གི་ཡང་དེ་ཨན་བོག་སིང་བྱེད་དུས་ཙམ་པ་ལ་ཡང་ཚ་ཚ་ཚ་གི་རེད་ད། ང་ཡང་ཨིན་ཇི་ཡོད་མ་རེད། ང་ཡང་དེ་ཅིག་སོ་ཡོད། ཡང་ག་ལ་བ་རེད། སོ་སོ་སོ་ཤི་ག་རོ། ཡང་ང་ཡང་དེ་སོ་སོ་ཅ་ལག་ཅ་ལག་ཟིན་དེ་ག་དུས་མགོ་བདག་པོ་ཆགས་རེད་ཙམ་པ་ལ་ཨུ་ག་འདྲ་སྐྱོ་བ་ཡིན་ན། དེ་ཡང་གྲོང་གསེབ་འགྲོ་ཆགས་སོང་ད། དེ་དུས་མ་ཤེས་ན་ལ། Really? ད་དེ་གྲོང་གསེབ་ནོར་བུའི་གྲོང་གསེབ་རེད་དོ། དེ་ག་ཅི་ནི་པའི་ཟ་རེད། སེ་ལོ་ཊེབ་འགྲོ་ཤི་ད། ཡང་ངས་ལོག་འགྲོ་རེད། ང་རང་དེ་ཨུ་ཚུགས་རྒྱག་ཡ་ཞེ་དྲག་ཞེ་དྲག་ཕོར་སི་ཤུགས་རྒྱག་ཡ་དེ་འདྲ་དགའ་བོ་ཞེ་དྲག་མེད། ཤུགས་ཆེན་པོ་ཡིན་དུས་མི་དེ་འདྲ་ཡི་ལག་པ་ཧེན་ཌལ་བྱེད་དུས་ཙམ་པ་དེ་དེ་རེད། སོ་རེ་དེ་སྐོར། ཡིན་ནའི་དར་སང་ལོ་འདི་ཆེར་ཆེར་འགྲོ་དུས་ཙམ་པ་ལ་ཡ་ཨ་ནི་ཅ་ལག་འདི་ཚོ་ལག་པ་འཆང་དུས་ཙམ་པ་ལ་ handle with care ག་ཚོད་ཀྱི་བྱེད་ཐུབ་ན་ཡག་ག་འདུག་ཨ་ནི་ཉི་མ་ངའི་རོགས་པ་ཅིག་ཡོད། ཁོ་རང་ཉམས་མྱོང་ཡོད། མི་ལ་རྒྱུ་དགོས། རྒྱུ་ལ་བདག་པོ་དགོས། ནི་བདག་པོ་དེ་དྲན་ཞིག་དགོས་རེད་ལབ་ཀྱི་འདུག Yeah, so pretty much. ད་Osmo་4་ལབ་ན་དེ་འདི་འདྲའི་འདྲ་ཞིག་འདུག་ཕལ་ཆེར། I believe it should be a cable booklet. Yeah, okay. འདི་འདི་འདྲའི་འདྲ་རེད་ཤག་འདི་ནང་ལོགས་ལ། ད་ལ་ཁོང་ཚོ་གི་རང་གི་གཅིག་ད་ཡང་དེ་ཨན་བོག་སིང་འགྲོ་བྱེད་མྱོང་ཟེར་བ་མ་ལ་སོ་སོ་ཡི་ཏེ་ཞིག་འདི་རུ་ཆགས་སོང་། ཡ་ད་གིམ་བལ་འདི་ཡར་མར་ཞུ་ཅིག་བྱེད་ཀྱི་རེད་ལབ་ཀྱི་འདུག་ད་ཅིག་ལྟ་འོ་མ་རེད། ག་རེ་ཞིག་ཡོད་མེད་གོ་སོང་། I don't know how to do it at all. ལོག་ཡོད་མེད་ཧ་གོ་མེད་ཧ་གོ་སོང་། དེ་ལ་བེ་ཊི་རི་ཁོ་རང་ཡོད་སོང་མ་རེད། དཀོན་མཆོག་གསུམ་གྲོང་གསེབ་གྲོང་གསེབ་རེད་ཤག་ད་ལྟ་ང་རང་ཧ་གོ་མ་སོང་། ཡ་འདི་འདི་འདྲ་ཞིག་འདུག་ད་ཁ་པན་ཡིན་ཨིན་སི་ཊྲག་ཤན་ཀློག་ཡ་ཡིན་ང་ཡིན་ད་ལྟ་ལབ་རོགས་རེད་བྱེད་ཀྱི་མི་འགྲོ་ཏོག་ཏོག་ཏོག་འདི་ངས་ལབ་ཤེས་ཀྱི་མེད། གོ་མ་ཚུད་ན་ཁ་འདི་ཊྲའི་བྱེད་དགོས་མེད་ཨ། ཀློག་ཨིན་སི་ཊྲག་ཤན་ཡོད་པ་རོགས་མེ་ནུ་ནང་ལ་ནང་ལ་འདི་ཊྲའི་པོཌ་འདི་རེད་ད་རེད། འདི་ལ་ཊྲའི་པོཌ་འདི་རེད་ཤག་ཊྲའི་པོཌ་འདི་ཇསི་པོར་ཊེ་བལ་ཡོད་ས་ད་ཁོང་ཚོས་ལ་གང་ཞིག་ན་འདྲ་ཞིག་ནས་སོ་སོ་སོ་པར་འགྲོ་འདི་འདྲ་འདྲ་འདྲ་ཞིག་ཨ་ནི་འདི་ནང་ལ་འགྲོ་ཡ་གི་པའུ་ཆི་ཅིག་འདུག་ཇསི་ཊི་ཡིན་ས་རེད། ད་བྱེད་ཀྱི་མི་འདུག་ཡིན་ན་ཡང་ཞུ་བྱ་ཡི་ད་ངས་ཡི་གེ་ཅིག་བཞག་འདི་USB་ཀེ་བལ་རེད་ཤག་དེ་འདི་ཡང་ཀི་ལིབ་འདི་རེད་ཤག་ཕོན་ལ་ག་རེ་འདི་རེད་ཤག་ཁ་ཤས་ཀྱིས་ད་འདི་iPhone་12 Max Pro ལ་འདི་ཡག་པོ་འདི་མི་འདུག་ལ་ sweet cover, I don't know, I have to see that. ཡ་འདི་མེག་ནེཊ་ག་རེ་ཅིག་འདུག་ཨ་ནི་དེ་ལ་འདི་ཁོང་ཚོས་ཀྱི་འདི་རེད་ཤག་ག་ལ་ཊེམ་པི་ལེ་ཊི་འདུག་འདུག་ཞིག་ནས་གལ་སྲིད་in case འདི་རྒྱབ་ལོགས་ལ་ཡང་མེག་ནེཊ་འདི་ཨའི་ཕོན་སྒང་ལ་ཁ་ཐུག་ག་རེ་ཡོད་ན་ཕོན་སི་མཱར་ཊི་ཕོན་ག་རེ་ཡོད་ན་དེ་དེ་ཡོད་རྒྱུ་ཤག་སི་ཊི་ཀར་འདི་རེད་ཤག་འདི་འདི་ག་རེ་འདི་འདུག་ཡ་ནི་ཆུ་པ་གར་ཡང་ད་འདོད་ཅིག་ཡོད་ས་རེད། pretty much འདི་འདྲ་རང་རེད་ཤག་ད་ལྟ་འདི་ཅིག་འདུག་ཨ་ནི་དེ་མེ་ནུ་རྒྱག་ས་ཅིག་འདུག་ང་འདི་རྗེས་ལ་ཀློག་ཡ་ཡིན། ད་ལྟ་ཀློག་རྒྱག་ཟིན་ན་ཁྱེད་ཚོ་བོར་ཆགས་ཀྱི་རེད། ཡ་ཨ་ནི་overall the quality, the quality was, yeah, this, yeah, premium feel འདུག་ཡ་འདི་ཡ་ཡོད་ཀྱི་ཅིབ་ཚ་པོ་ཧོ་འདུག་ད་མི་འདུག་ཅ་ལག་དེ་ཞག་ཏོ་ཧོ་ནང་དུ་ཀེམ་ར་དང་དེ་འདྲའི་གི་ཀོ་ལི་ཊི་ཅིག་ཡོད། འོ་དེ་འདྲ་འགྲོ་དུས་དུས་དེ་ལ་འདི་དེ་འདི་སའིཌ་འདི་དེ་ཅིག་གི་ཊེག་སི་ཅར་འདི་དེ་སོཕ་ཊི་འགྲོ་བྱས་ལག་པ་ལ་གི་རིབ་ཡག་ག་ཡོད་ཀྱི་འགྲོ་བྱས་འདི་ད་ནམ་རྒྱུན་པ་ལ་སི་ཊིག་འདི་དེ་ཞིག་ཡང་འདི་ཁོ་ཚོ་གི་ད་མའུན་ཊི་ཡག་པོ་ཞིག་ཡོད་ལ་འོ་དེ་ཡ་ད་འདི་ར་ནས། ཁོང་ཚོས་ཀྱི་འདི་གར་འདི་ཙམ་པ་ལ་འདི་ཨ་ལའིན་བྱེད་དགོས་རེད་འདུག་ག་ཟེར་འདི་འདྲ་ཞིག་ཡ། འདི་དཀོན་མཆོག་འདུག་གི་ཨ་ལས། ཁོ་རང་གར་ར་ཡར་ལངས་ད་ཡ། འདི་ངས་ཧ་གོ་མ་ད། ཡ་ད་འདི་ཌེ་མོ་འདྲ་བོ་ཡིན་ཟེར་ད་ད་ད། འདི་ཁོང་ཚོས་ཀྱི་ཀོན་ཊོ་ལར་འདི་ཡག་པོ་འདུག་ཡ། འདི་འདྲའི་འདི་རེད་ཤག་བོལ་འདྲ་བོ་རེད་ཤག་ནང་གི་བོལ་འདྲ་བོ་ཅིག་ཡོད། དེ་བི་ཌིའོ་གེམ་ནང་ལ་ཡོང་འདི་རེད་ཤག་ཊིལ་ཊི་ཡར་མར་བཏང་ཡ་ལ་དེ་འདྲ་བོ་བདེ་པོ་ཡོད་ས་རེད། Thank you. Yeah, the overall the ང་ཚོ་འདི་ལ་ཕོན་ཡོད་མ་འདུག་ན་ངའི་ཕོན་འདི་འདི་ག་ལ་ཡོད་ར། ཡང་འོ་འདི་ཧ་གོ་མི་འདུག་ཡ་གཅིག་ལྟ་འོ་སྐར་མ་གཅིག་གོ་ངས་ང་ལ་དེ་ཕོན་གཅིག་ཡོད་ཕོན་གཅིག་ཡ་ད་ལྟ་ང་རང་གི་ཕོན་ནི་འདི་ག་ལ་ཅར་ཇི་བྱས་ནས་བཞག་ཡོད་རེད། ཨ་ནི་ let's check out with my wife's phone. འདི་སྐྱེ་དམན་གྱི་ཕོན་ལག་ཅིག་ལ་ལ་ཆུང་ཞིག་དང་། ཤར་བ་བྱེད་དུས། I don't know, man. ད་འདི་འདྲ་འགྲོ་གི་རེད། ཡིན་གྱི། དེ་ཁོ་རང་ཁ་ཐུག་འདི་ད། གང་ཞིག་ད་ལྟ་ཡ་ཡོད་ག་ལེ་དེ་འདྲ་འགྲོ་ཡོད་ན་ག་འདྲ་ཡིན་ན། I don't know. ད་འདི་ད་རང་ལྷག་ཡོད་ད། ད་འདི་འདྲ་བོ་ཅིག་བསྡད་ཡོད་པའི་སྐད་ཆ་རེད་ཤག་ད་ངས་གོ་ཞེ་དྲག་ཚོད་མ་སོང་། ཡ་ད་འདི་འདྲ་འདྲ་བོ་རེད་ཤག་ད་ང་རང་ཨེག་སའི་ཊེཌ་རེད་ཤག་ད་འདི་ཁྱེད་ཚོར་ལྟོས་ན་ཁྱེད་ཚོ་བོར་ཆགས་ས་རེད། ཡ་ཕར་ཚུར་ག་འདྲ་ཞིག་འགྲོ་ནས་ཁོ་པི་རི་ཊི་མཆ་འདྲ་འདི་ཡོང་གི་རེད་ལབ་ཀྱི་འདུག་ཡ་འདི་འགྲོ་འདུག་ནི། ཡ་འདི་འདི་ཏེས་ཅིག་བཏང་ནི་ངས་ཁྱེད་རང་ཚོ་ལ་བརྗོད་ཀྱི་མ་འོངས་པ་ལ་ཡ། དེའི་སྒང་ལ་ཡ་ཏེས་ཅིག་ཨའི་ཌི་ཡ་རུ་སྤྲད་དེ་ད་དེ་གོ་ཤོད་རྒྱག་གི་མིན་ད་དེ་འདི་ཡིན་ས་རེད། That is the whole thing. འདི་འདི་ཊིལ་བྱས་ན་དེ་pretty much all stabilize བྱེད་ཀྱི་ད་ད་ངས་གོ་ཤོད་ཚོད་བེ་ལེན་སི་ཏག་ཏག་བཞག་པ་རེད་འགྲོ་ལབ་ཀྱི་ཁོང་ཚོ་གིས། Yep, thank you guys. གཉིས་ལྡན་སུ་ནོར་གྱི་ཡོད།